Welcome back, guys, from the streets of Bodh Gaya. ད་ང་དེ་ཁ་ལག་ཟ་འགྲོ་དེ་ཡ། ཁ་ལག་ཅིག་ཟ་འགྲོ་དེ་ཡ། ཨ་ནི་ཞོགས་ཀས་ད་ལྟ་8་དང་སྐར་མ་30་རེད། དོ། 8་དང་སྐར་མ་30་རེད། ཨ་ནི་9་པ་ནས་ང་ཚོ་འགོ་བཙུགས་ར། ད་ང་ཀུའིག་ཕྱི་ལོགས་ལ་ཁ་ལག་ཟ་ལས་བཞིན་པ་དེ་ལ། ཨ་ནི་ལྟ་བ་ད། བོད་ག་ཡ་ལ་གནམ་གཤིས་ཡག་པོ་འདུག་བསིལ་པོ་འདུག་གྲང་མོ་མི་འདུག་ཨ་ནི་འགྲིག་ཤག वो दे दा गाइस, ཁ་ལག་ཅིག་हाँ, आमलेट रहेगा, दोनों रहेगा। हाँ, सब सब डालेगा भैया। Oh, thank you, भाई। Wow, table, table, sir. Table दे दो भाई। Look at the freaking table. Table is the table is the, oh my God. Thanks. ད་འདི་ཟའོ་ར་ཤ་ཤ། ཨོ་ཁ་ལག་ཚ་ཚ་ད་ང་ཇ་འཐུང་བསྡད་ཡ། གའིས་ད་ཁ་ལག་ཚ་ཚ་ང་ཆུ་ཚོད་9་པ་ཟིན་འགྲོ་འདུག་ཡ། ཨ་ནི་ན་ར་ཡིན་པ། ཕོན་ལི་ལི་ད། ང་དེ་ཁོ་ཚོ་གཉིས་ཐུག་ས་ཁོ་ཚོ་གཉིས་བུ་ཊན་ནས་རེད་ཡ། ཨ་ནི་ཡ་ད་ཁོ་སྐད་ཆ་འགྲོ་བཤད་ཁོ་ཚོ་ཐེངས་མ་དང་པོ་ལས་ད་ཨ་ནི་ཁོ་ཚོ་ག་རེ། གོང་ས་མཆོག་མཇལ་ཁ་སླེབས་ལ་ཤོག་ཡ། གོང་ས་མཆོག་རྡོ་རྗེ་གདན་ལ་ཡོད་པ་ཞུ་མ་ལེན་པ་དེང་སང་ཡ། དེང་སང་དགུན་ཁ་ག་དུས་ན་མ་ས་མར་ག་དུས་དྷ་རམ་ས་ལ་ས་མར་ལ་དྷ་རམ་ས་ལ་རྒྱུག་སྐྱིད་པ་ལེན་པ། ཨ་ནི་ས་མར་ལ་དྷ་རམ་ས་ལ་འགྲོ་ཡ་ལ་ཤོག་ཁོ་ཚོ། So yeah guys, hold on, ད་ང་ཇ་འདི་མི་འདི་བཟོ་བཏང་ར། Okay, okay, bye guys. ད་ནང་ལོགས་འགྲོ་འདོད་ད། འགོ་བཙུགས་འགྲོ་འདོད་ཡ་སྐར་མ་གཅིག་ས། ཨ་ཛུ་རོ་ཁུ་སིམ་སིམ་སོག་ལ་ནི་ཡ་རྒྱབ་རོ་ནི། कर रहे हैं or whether you are an audience, you think that you have a knife in your hand. The Buddha said, wherever you listen or wherever you read, the Buddha said, you think twice. And hit a specific point and it get told, and we enjoy it because it will give us reach. There are different, the learning will help them. Please let us know. New to Buddhism, if you can just describe Buddhism in few words, you know, like, what's your perspective on it? Yeah, in a few words. In a few words. So, 60-second video of on Buddhism. Yeah, you can say that. ད་ཞོགས་ཀས་བྱས་ནས་ཚར་སོང་། ད་ཇ་ཅིག་བཏུང་མ་རེད། ཇ་ཅིག་བཏུང་ད་སོབ་སོབ། ཇ་བོད་ཇ་ཅིག་བཏུང་ར། འགྲོ་ད་ཇ་བོད་ཇ་ཞིག་བཏུང་། ཀ་ཕི། ཀ་ཕི་ལ་དེ། ཕི་རེད། འདི་ལ་ཀོ་ཕི་ག་ཅིག་ཀེ་ཧྥེ་ག་ཅིག་སི་ཊོལ་ཅིག་འདུག་ཡ། ག་རེ་འདི་ག་རེ། སིང་གལ་དང་ཌ་བལ། ཡ། ཀོ་ཕི་བཏུང་ག་ལེན་པ། ང་ཚོའི་སར་འདི་རེད་སར། ཧེ་ལོ། ང་ཚོ་གི་སར་རེད། ག་རེ་སར་འདི། ཁྱེད་ཀྱིས་མཐོང་གི་མི་འདུག་བི་ལོག་གར་རེད་མ་ད་འདི་བེ་རི་སེ་ཤོ་ར། མཐོང་རེད། ང་ཚོ་ཡི་རྫིག་ཤོས། ཁོ་ཚོ་རྫིག་ཤོས། ཁོ། ཨ་ལེ་ཨེག་ཤན་5་རེད་ཁྱེད་ཀྱིས། ཡིན་གཅིག་མིན་གཅིག་མཐོང་བ་དེ་སོ་སོ་གདོང་། མཐོང་བ་ད་མཐོང་བ་རེད་ནི། གདོང་མཐོང་བ་བྱས་ན་ཀོན་ཤེས་རུ་ལེ་ལི་ར་ཡ། ང་ལེ་མི་འདུག་ཀེམ་ར་ལ་ཕི་རི་འདུག་ར་ཡ། ཁྱེད་ཁྱེད་ཨིན་ཨིན་ཌོར་ལེ་ཤེས་འདྲ་བས་མཐོང་འདུག་ཁྱེད་ཚོ། དོ་ཀ་ལ་ཀ་ཆི་མ་ཤི། མ་འདི་ཝའིཌ་རེད་ཁྱེད་ཏག་ཏག་ར་ཆ་ཡོད། ཏག་ཏག་ཆ་རེད། ཏག་ཏག་ཆ་ཡོད། ཨེང་གལ་ལ་པུ་ར་ཧ་གོ་ར། ང་ལ་བྲེལ་དགོས་མ་རེད། ཁྱེད་མའིག་ག་འདྲ་ཅིག་ཨ་ལེ་མ་ར། ཨ་ལེ་ལེ། ཁྱེད་མའིག་ག་འདྲ་ཅིག་མ་བྲེལ་དགོས། མའིག་ད་ར་ལེ། ཨ་ལེ་ཨིན་ཝོ་ཡིས་དེ་རེད། ཁེ་མ་ར་ཀེ་ལེ་ནོ་ནེ། ཨིན་ཝོ་ཡིས་སེ་ན་འགྲོ། ད་ར་ནང་ལ། ལ་ད་ནི་ཅིག་ནི་ཇུན་དེ་དེ། མ་ལ་ཟེ་ད་དེ་ཀོ་ཕི་སྟོན་དེ་ཀོ་ཕི། ཀོ་ཕི་པོབ་ཨབ་ཅིག་འདུག་ར། ཀ་ནི་དེ་སྟོན་ད་ཀོ་ཕི། ནག་པོ་ཅིག་དེ་མེ་ཏོག་ཅིག་མེ་ཏོག་ཅིག་འདུག And just to make it better, I use this rule called golden ratio. Yeah. So good, yeah. All right, so we'll have the question and answers. འདི་ང་ཚོ་གི་ག་ཡ་རེད་ག་ཡ། ག་ཡ་གི་ད་དེ་ལ་སི་པིཆ་སྤྲད་ཡོད་ར། ད་ང་ད་ལུམ་བི་ནི་ལ་འགྲོ་ཡིན་པ། དེ་ང་རང་ཊོ་པིག་དང་འབྲེལ་བ་ཡོད་ཀྱི་ཊོ་པིག་གཞན་པ་ཞིག་འདུག་ད། དེ་ཊོ་པིག་ཅེན་ཇི་བྱེད་དགོས་ཡ་དེ་བྱས་ཙང་ཕར་འགྲོ་ཡིན་པ། ཡར་རྒྱས་འགྲོ་ནས་མ་འོངས་པ་ལ་ཁྱེད་ཚོ་འཛིན་གྲྭ་ཐོན་འགྲོ་གི་རེད་བ། ཨ་ནི་ཐོན་འགྲོ་དུས་ཙམ་པ་ཁྱེད་རང་ཚོ་གི་སྦྱང་རྒྱུའི་ཡོན་ཏན་ཚང་མ་མི་ལ་བཤད་ཐུབ་ཀྱི་རེད་བ། འདི་བསམ་བློ་བཏང་ནས་ང་རང་མུ་མཐུད་ནས་བཟོ་གི་ཡོད། ད་ང་རང་ཡང་དམིགས་བསལ་གྱི་འདི་མཁས་པ་གང་མེད། ད་ཡིན་ན་ཡང་གཅིག་ངེད་ཀྱི་བཟོ་རྒྱུ་གི་མི་ལ་ཕན་ན་བསམ་བསམ་ཅིག་ཡོད་ནས་མུ་མཐུད་ནས་བཟོ་གི་ཡོད། ཨེ་ནས་བྱས་ནས་ངའི་ག་ཅིག་ཀོན་ཕི་ཌེན་སི་དེ་ཏིས་ཡར་རྒྱས་འགྲོ་བ་རེད། ང་ད་ལྟ་མི་གཞན་པ་ལ་ནི་བི་ཌི་ཡོ་རུ་བཟོས། ཁོང་ཚོ་གི་ཅ་ལག་བཙོང་ཨོན་ལའིན་རོ་ཡ། ད་ང་ད་ལྟ། ད་ག་ལ་དུས་ཚོད་བཏང་ས། ད་ང་ཚོ་ཨ་ད་རང་ཨ་ནི་ག་ཅིག་ཟིན་དེར་འགྲོ་ཡིན་པ། ཊོག་སེ་ཤན་ལ་ད་ཁ་ལག་ཚང་མ་བཏང་བསྡད་རེད། ཚང་མ་ཁ་ལག་ཟས་པ་རེད། འདི་སྒང་ལ་འགྲོ་ཡིན་པ། ང་འདྲ། ལན་མང་པོ་ད་དེ་སྐུ་མ་རེད། འདི་ནས་ནར་དུ་སོ་སོ། སོ་སོ་ཊ་རའི་བྱས་ལ་སོ་སོ་ལྟ་བ་རེད། སོ་སོ་ལ་དེ་ཀོམ་ཕོར་ཊེ་བལ་ཡོད་ན་བྱས་བཞག་པ་རེད། མིའི་ཇུས་གཏོགས་མེད། མིའི་ཇུས་གཏོགས་བྱས་ན་ཁྱོད་སྒང་ལ་སླེབས་གི་མ་རེད། རེད་རེད། ཨབ་ན་ཀི་དེ་ཀོ། ཕལ་ཆེར་བྷི་རེག་དེ་ལ་སོབ་སོབ་བྱས་ཏིས་ཅིག་དེ་འོ་ད་ཞོགས་ཀས་ནས་སྔ་པོ་ལངས་ར། རྒྱུན་རིང་པོ་བྱས་ནས་ཨེ་ནས་སྔ་པོ་ལངས་ཡིན་པ། ཨ་ཧ་ལན་ཐུང་ད་དེ། མི་དེ་ནང་བར་ད། བརྒྱ་ཆ་མིན་ཏེ་40་50་མ་ཟིན་ཞིག་40་ལན་ཅིག་ཡ་འདི་རེད་ཡ། དགེ་འདུན་པ་རེད་ཡ། གྲྭ་པ་ད་ཨ་ནི་བརྒྱ་ཆ་50་ལྷག་ཞིག་ཨ་ནི་མི་སྐྱ་ད། ཨ་ས་གོང་འགྲོ་རེ་ཤོ་ལེན་འགྲོ་ཅིག་རེད་འདུག་ར། ཨ་ནི་རྒྱ་གར་ད་ལུང་པ་ད་ག་བ་ག་ས་འདུག་མི་ཡ། ད་རིང་ད་ཏི་ཞིག་ང་ཚོ་གི་འདི་རུ་རེད་ད་ཧ་ལོ་རེད། ཕར་ཚུར་འབྲེལ་བ་བྱས་ད་ཕར་ཚུར་སྐད་བཤད་འགྲོ་ད་ཨ་ནི་མི་ཁོ་རང་ཚོ་གི་སྒྲུང་ཉན་འགྲོ་ཡ། སོ་སོ་ཌི་ཕ་རེན་ཊི་ཊོ་པིག་ཁ་ཤས་ད་ཚང་མ་ལོག་ལོག་ཡ། སོ་སོ་ཇར་ནི་འགྲོ་ད་ཨ་ནི་ཡང་ཊི་རིག་སི་འགྲོ་ཡོད་ན་བཤད་འགྲོ་ད་ཨེ་ནས་འགྲོ་འདྲ་མ་འདྲ་འདུག་ཡ། སོབ་སོབ་འགྲོ་རེད་ཤི་ད། ཨོ་ཀེ། སོ་འོ་འདི་བྱས་ཕྱིན་ད་ལའིན་འགྲོ་ད་ང་ལའིན་འགྲོ་ད་ང་འདྲེ་ག་འོ་མ་ཡིན་ནས་ད་ཟེར་ལ་དེ་མི་བཏང་ཤོག་ཉོས་ནས་ཡ། ཚ་ཟེར་ར་ནི་ལེན་ཤོག་མ་རེད་སོབ་སོབ་ཕྱིན། Wondrous guys, that's the update from Bodh Gaya. ཁྱོད་ཚོ་ག་ལའིན་འགྲིག་མེད་ལ་ཡོད་ས་རེད། རྫོགས་པའི་རྗེས་ལ། རི་ཀོཌ་བྱེད་དེ་ལམ་རིང་པོ་འདུག་ཨེ་ནི་འདི་དེ་ལ་བེ་ནི་ཤར་པར་སོ་ནལ་ཀོ་ཤན་དྲིས་ར་ཀོན་ཊོ་བར་ཤི་ཝིའུ་གོ་ལ་ཡི་གི་དེ་མི་འདི་ནི། བོད་པ་ང་ཚོ་དེ་དེ་བ་དེ་ལའིན་འགྲིག་མེད་ལ་ད། མ་ཚ་བའི་རྗེས་ལ་ང་ཚོ་ཨོ་ཀེ་ཨོ་ཀེ། རེ་སི་པེག་བྱེད་ཀྱི་ཡོད། འདི་མར་ད་མི་ལའིན་འགྲིག་མེད་ལ་འོ་མར་ད་དང་ཉིན་ལ་དགེ་འདུན་པ་རྣམས། འདི་ར། འདི་རྗེས་ལ། མི་རྒན་པ་འདི་ཚོ། གཞི་ནས་ལོ་ཆུང་བ་དེ། ཇེན་ཛི་དེ་ཚོ། ཇེན་ཛི་ཚང་མ་དེ་དེ་དེ་ད་སོ་པོ་ཤན། ཚུལ་གྱི་མ་ཐུབ། དྲི་བ་ཏག་ཏག་སླེབས་ས། ད་གི་དེ་འདྲའི་སྐྱུག་འདུག་ན་ཁ་ཅིག་དེ་འདྲའི་སྐྱུག་འདུག་ན་ཁ་ཅིག་ཞ་ཡི་ལས་བྱ། བུ་ཆུང་ད་རིང་ཁོ་ར་ཡ་འདི་ག་རེ། ཁོ་ར་གི་ལའིཕ་ཇར་ནི་འགྲོ་ཤེས་ས་ཡ། དྲི་བ་ཅན་དྲི་བ་ཨོཕ་ལའིན་ལ་མོ་བཀོད་ཡ་འདི་ཡ། བུ་ཆུང་ང་ཚོ་ད་ཨ་བ་ངོ་ཤེས་ས་ད་ཁོ་ཉེ་ཅིག་ལུས་ལོག་ཟུག་གོ་མ་ར་ནམ་རྒྱུན་ནི། ད་ངས་ད་ལྟ། ཁྱོད་ཚང་མ་འདི་ར་རི་ཨེག་ཤན་མ་རེད། ད་རྡོ་རྗེ་གདན། ཚང་མ་རོ་སི་ཊོན་བྱེད། ད་གི་ཧ་ལས་གི། བི་ལོག་ད་ཤི་ནས་སི་ཊར་ཊི་བྱེད་ཟེར་རེད། མ་རེད་མ་ང་སུའི་ཀྱི་མ་ཡིན་མ་ཕྱི་ལོགས་འགྲོ་དུས་སུ་ཡོད། ཡ་ཕྱི་ལོགས་འགྲོ་དུས་སུ་ཡོད། ཆེས་ཐོག་མ་ཕྱི་ལོགས་ཡ་ཁྱོད་སོན་ཁྱོད་ཆེས་ཐོག་མ་ཁྱོད་ག་དུས་ཁང་པ་ནང་འཛུལ་ནས། ད་གི་བུ་ཆུང་གི་ཡ་རོ་སུ་རོ་བྱེད་འགོ་ཚུགས་ཡ་བྱ་བི་ཌིའོ་འགོ་ཚུགས་ད། ཁོའི་མི་ཚང་མ་ལ་རོ་ཅིག་ད་ད་དེ་རིང་དེ་ཀོ། བུ་ཆུང་ད་འདི་པྲེ་ཤར་ལ་ཟེར་ཁྱོད་ཊེན་ཤན་ཆགས་ད་ས་དེ། ཨ་མ་མ་ང་དང་པོ་གོ་ན་བེད་ཆུ་ཚོད་12་ཆགས་པ་གྲ་སྒྲིག་བྱེད། རེད། སྐར་མ་5་ར་སྐད་བཤད། དུས་ཚོད་རྫོགས་ཟེར་རྫོགས་ཟེར་བར་ཐེངས་མ་གཉིས་གསུམ་ཟེར་ད་གི། དུས་ཚོད་རྫོགས་ཟེར་རྫོགས་ཟེར་ལས་བྱ། བུ་ཆུང་ཁོ་རང་གི་སི་རི་སི་གསར་པ་ཅིག་སླེབས་འདུག་ར། ད་ལྟ་བཟོས་སྡོད་ཡོད་ཀྱི་འགོ་འཛུགས་ཀྱི་རེད། ད་བཟོ་གོ། བཟོ་གོ་རེད། འགོ་འཛུགས་ས་རེད། རི་ལིས་བྱེད་རྒྱུ། མར་འགོ་ཨ་དེ་ཨ་ལེ། ང་རང་ང་རང་བཟོས་ཌོ་ཀུ་མེན་ཊི་བྱས་ནས་བཞག་ཨ་ལེ་ཨོ་ཁེ། Got it. Got it guys. ད་དེ་འགྲེལ་བཤད་ཡོད་ཀྱི་ས་བུ་ཆུང་གི། ཨ་འདི་ཆ་སི་ཀ་ཚང་མ་ཡར་བསྡུས་བཅུག་འདུག་ཡ། ཡར་བསྡུས་བཅུག་འདུག་ཅ་ལག་གང་ས་ཡར་བསྡུས་བཅུག་འོ་ལ་དེ་པུ་ལིས་མང་པོ་སླེབས་ད། འོ་འདི་ཅ་ལག་མང་བསྡུས་བཅུག་ང་ད་ལེགས་སྨོན་ད་ཟེར་ཡ་མ་འགྲོ་བསྡད་པ། ལན་ཆི་བྷི་རེག་ལ་མ་ཝོག་འགྲོ་བསྡད་པ་ཡ། ཨ་ནི་ཁོ་ཚོ་ད་ཁོ་ཚོ་ཡ་ཡ་བསྡུས་བཅུག་ཡ་ཅ། ཡ་བསྡུས་བཅུག་ད་ཅ། ཨོ། ཡ་མི་འདི་ག་ལ་སོ། ཨ་ཅིན་བསྡུས་བཅུག་གོ་ལ་སོ། ཚང་མ་ད་སྐད་ཞིག་ལས་ཅ། དེ་ད་ཚང་མ་བསྡུས་ད། པེ་ཤ་སྒོར་མོ་500་སྤྲད་འདུག་ཡ། ཁོ་ཚོས་པར་ཅི་རོ་སྤྲད། ཨ་ནི་བསྡུས་བཅུག་ད་ཡ་དེ་བསྡུས་བཅུག་པུ་ལིས་རྒྱང་སྲིང་སླེབས་ར་བསྡུས་བཅུག་འདུག་ཊེག་ཊར་ཁྱི་ལྕགས་ཐག་བཅག་ཨ་ནི་ཚང་མ་བྱིས་འདུག་ད། ལྕགས་ཐག་བཟོ་བཅག་ཨ་ནི་པུས་ད་པུས་ཟེར་ཡ། ཡང་མིན་ན་ཡ་སེ་བཏང་གི་ཡོད་ཟེར། པེ་ཤ་ཡ་སྤྲད་གོ་ཡ་ཡ་བཏང་ཚོང་ཁང་ཡ་སྒོ་བརྒྱབ་ཨེ་འགྲོ་བྱེད་ད། འདི་ད་ཕྱི་ལོགས་ཐོན་དུས་མཐོང་ཡ་ཞོག་ཡ་ས་བ་ས་བ། ཨ་འདི་ང་ཚོ་བསྡད་ལ་རེད་ཞིང་ཆེན། नहीं है, कैसे बनाए, इसके लिए कुछ तैयार भी नहीं किया हूँ, क्योंकि मैं थोड़ा बीमार था। तो मैं जो भी बोलूँगा, मेरा एक्सपीरियंस की थ्रू ही। ད་ཡང་ཐབས་ལམ་གཞན་པ་ཅིག་ཆོས་སྒྲོན་རང་ཡིན་པ་བྱས་ཐབས་ལམ་གཞན་པ་ཅིག་གི་ཐོག་ནས་ཡང་ནང་ཆོས་དེ་ལ་ག་རེ་ག་རེ་དགོས། འཆར་དང་དོགས། What is the lifestyle of nun and my all lifestyle change when I entered in Dolma Ling Nunnery and joined Munpa Rabsel. དེ་ནས་ལས་འདི་རང་བྱེད་དགོས་བསམ་ཡ་དང་དེ་འདྲ་དེ་གལ་མེད། ཁོ་བྱེད་ཀྱི་བྱེད་ཀྱི་ཉམས་མྱོང་བསགས་ཀྱི་བསགས་ཀྱི་སྦྱང་གི་སྦྱང་གི་བྱས་བྱོས་ར། ཨ་ནི་ཁོ་ར་བཟོ་ལྟ་ཅིག་སླེབས་འདུག་ད་ཞེ་པོ་ཅིག་འདི་འདྲའི་བྱེད་དགོས་བཟོ་ལྟ་འདི་འདྲའི་ད་གལ་དམིགས་བསལ་གལ་དང་པོ་འདི་འདྲ་མ་སོང་། ང་རང་ཚོ་གི་སྒྲུང་འདི་དཔེ་གལ་ཆེན་པོ་འདུག་འདི་ག་བ་ཡིན་པ་ཡིན་ནའི་མི་གཅིག་མཉམ་དུ་ལྷག་ཏུ་ཐུག་མཁན་ཡིན་པ་ཡིན་ནའི་སྒྲུང་འདི་གལ་ཆེན་པོ་འདུག་དེ་གི་ད་ང་ཚོའི་གི་ཨེ་སེ་ཊི་ཡོད་ན་མེད་ན་དེ་སྒྲུང་འདི་བརྩི་གི་ཡོད་དེ་མ་རྩ་ལ་བ་ད་འདི་ཨ་ནི་དེ་འདྲའི་གཅིག་གི་ཐོག་ནས་སེམས་ཤུགས་སླེབས་ཨ་ནི་ག་ལེ་ག་ལེ་བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་ཡར་རྒྱས་གཏང་གི་སྦྱང་གི་དེ་འདྲ་འགྲོ་བཞིན་ས། And later, when you do something in compassion, and when you make a video, it's not only for self, also for other. And that is 40 seconds left. 40 seconds. So there's one more word we can add is bodhicitta. Group photo བྱས་ཏེ་ག་ས་དེ་ལ། ཨ་ནི་ཁོང་ཚོ་ཚང་མར་ད་ཁྲི་ཨེ་ཊར་འདི་ཚང་མ་ཁྲི་ཨེ་ཊར་རེད། ད་ཁོང་ཚོ་ཚང་མ་ཁུ་ཆུང་དང་ཕན་ཅོག་ཅོག་འགྲོ་ལ་མེད་ད། ཁོ་ས་ཉལ་བྱས་རེད་བསམ་ད་ཡ་བལ་གོ་པི་ལ། ཡ། རྒྱ་གར་ཨ་ནི་འདྲ་མ་འདྲ་ཡོད་ད་མི་ཡ། ན་ཨ་ནི་ཉི་ཁ་ཡི་ལ་བ་ནི་ཤི་རེད། བོད་པ་ཚང་མ་ཡོད་ད། འབྲུག་པ། རྟ་དབང་། ནེ་པཱལ་ཚང་མ་ཡོད་ད། ཨོ་ཀེ། ད་ར་རེད། I say, we love and then rest of all the I love you. Namo Buddhaya. Okay, okay, okay. Three, two, one, start. Two, three. We love Buddha. པར་དེ་རྒྱག་ལ་ཆུ་སྐར་མ་10་ཨ་སོ་རེ་བྱ་བས། སྐྱོ་མ་འགྲོ་རྒྱག་བྱ་བྱ། པར་རྫུན་མ་ནོ་རྒྱག་ད་ཁྱེད་ཁྱེད་མ་ད། ད་ཐག་ཆོད་ད། ཨོ་བ་དེ་ཡི་གེ། འོན་ཏེ་ལེ། ཁྱོད་ཕ་དེ་དེ་མེད། ཨ་ལེ་ལེ། ད་གི་མ་ད་གི། ད་གི་ནང་དུ་ལེ། ཁོ་ཁོ་ཁྱེད་འུ་སུ་མེད་ཟེར། ཉེ་ལ་ས་ལ་པ། དེ་ག་ནས་ལེགས་མེད་དེ་ཤུ་དེ་ཤུ། དེ་ཤུ་དེ་ཤུ་དེ་ཤུ་དེ་ཤུ། We are. ཐུགས་རྗེ་ཆེ། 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 ཨ་ཧ་ད་ག་ཉོབ་ས་ཡ། འདྲེ་དར་ད་སབ་ཇི་ས་ས་ཡི་ཡ། ད་ཤ་མོ་ཤ་མོ་མོ་ཟ་ར་མ་རེད། ཨ་ཚང་ང་ཡོད་དེ་ཡ། ཡོད་ཚང་ང་དེ་ཡ། ཨོ་ཡིན་ནའི་འགྲོ་དེ་ད་ཧེ་མི་འདུག་ཅིག་ག་གྲོགས་ལོག་རོ་སྟུ། ད་དེ་ཀུ་སང་དང་ཁོ་རང་དེ་རེད། Stories of Tibetans ལབ་བྱས་འོ་འདི་གི་ཕའུན་ཌར་འགྲོ་རེད། ཨ་ནི། It's freaking dope, yeah, man. Yeah. འདུག་སྟེ་ད་རྡོ་རྗེ་གདན་ལ། རྡོ་རྗེ་གདན་མི་སྐད་གྲགས་ཐོག་མང་པོ་སླེབས་ཡོད་ད། མང་པོ་སླེབས་ད་མི། ཕའུན་ཌར་དང་ཀམ་པ་ནི་བདག་པོ་དང་། འདྲ་མ་རེད་ལེ། ཟ་ཡི་བི་ཌི་ཡོ་ན་དོ་ཡ་མི་འོང་འདི་ཚང་མ་མི་འདོད་འདྲ་མ་འདྲ་འདུག་ད། རྗེས་ནས་མི་རོ་ཐུག་ན་སྐད་ཆ་རོ་བྱུང་ན་ནི་སྟོན་ཆོག་ཅིག་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་भाई साहब कैसे? ठीक। नहीं, नहीं। अंदर, oh my God. ཉི་མ་ཡིན་ནའི་ཞུ་འགྲོ་ཚར་ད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 ། ཏིས་མང་འགྲོ་ཞིག་ཅིག་ཡོད། ཟུར་ལ་ཚོང་བ་དང་ཟིང་ངེ་ད། ཏིས་མང་འགྲོ་ཞིག་ཡོད། ང་ཉི་མ་ལཱསི་ག་དུས་ལས་ང་རང་དྲན་པ་སུས་མིན། ཕལ་ཆེར་2018ལ་སླེབས་ན་ཀྱི་19ལ་སླེབས་ན། अरे अरे भैया। हाँ, कोई बात नहीं। कोई बात नहीं, चल ठीक है। ཁོ་ན་ཀི་ཤི་ཡོད། ཨོ་མ་རེད་ཁོ་ལས་མེད། འདི་བི་རོ་ཅན་རྒྱབ་ལ་ཡོད་ཅོ། ཕ་སྐྱོད་དེ་ལ་ཡོད་ཅོ། ཨ་འདི་ཇི་བ་ངེ་མ་ཟེ་བུ་ཕེ་ཟ་བར་དེ་ལ་ངེ་མ་ཟེ་བུ་ཕེ་ཟ་བར་དེ་གེ། བུ་ཕེ་བུ་ཕེ་ཟ་བར། ངེ་མ་ངེ་མ་དུང་ཝང་ཅེ་དེ་ཨ། བུ་ཕེ་ཟ་ཡིར་གེ་བས་ཡོད་ཅོ་དྲི་བ་ཟ་ཡོད་ཅོ། ཨོ་ཧོ་ད་དེ་མ་འགྲོ་དེར་ད། རྡོ་རྗེ་གི་གདན་རེད། ད་དེ་རྡོ་རྗེ་གི་གདན། ད་དེ་དཀྱིལ་མ་དེ་བ་ཅིག་འགྲོ་དེ་ཡ། བོད་པ་ག་ཅིག་ཟ་ང་འགྲོ་འོང་དེ་ཡ། ཨ་ནི། འདི་ནས་ཡ་ད་མང་པོ་རོ་ཞིག་འདུག་དེ་ནས་ཡ་འགྲོ་དེ་ལ་ནེ་པ་ལི་མར་ཀེ་ཊི་རེད། ད་ང་དེ་ཚང་མ་དྲན་པ་བརྗེད་ཚར་ད། ག་རེ་ག་རེ་མེད་ཡ། དེ་བ་ཅིག་འགྲོ་ཡ་ཡོད་གི་དྲན་པ་ད་སུ་ཡོད་ད་ཡིན་ནས། མང་ཆེ་དྲན་པ་བརྗེད་ཚར་ད། ག་རེ་ག་རེ་མེད་ཡ། དེ་ནང་ལ་མང་པོ་རོ་ཞིག་འདུག་ད། དེ་ནང་ལ་མི་མང་པོ་རོ་ཞིག་འདུག अरे यार, दे दिया वो पेपर जाके ना। དེ་ལ་བཀྲ་ཤིས་དང་། མི་མང་པོ་རོ་ཞིག་འདུག་ད། དེ་ག་ལ་སོང་། ད་འདུག་སེ་ད་ར། ང་གདོང་པ་ཧར་བཏང་བ་ད་མི་གཞན་པ་བཏང་བ་ར། ཨོ་ཀེ། ལོ་ཡག་ལས་ཆེན་པོ་ཞིག་འདུག་ཕ། ལོ་ཡག་ད་ལྟ་དུས་ཚོད་ལ་བཟང་ངན་སྤང་འོང་འདུག་ད། ད་ལྟ་དུས་ཚོད་ལ་བཟང་ངན་མང་པོ་ཞུ་འདུག་ད། རྐུ་མ་རོ་ནས་ལི་འདུག་ག་རྐུ་མ་དང་རེ་འདུག་ད་ག་ས་ལ་ཆུ་འདུག་ད། ཆུ་ཁ་ཆུ་ད། ཁོ་ཆུ་དང་འོ་མ་ཟ་ཡིན་ལ་ས་ཡ་དཔེ་ཞིམ་པོ་འདུག་ལ་ས། ཨ་ནང་དེ་ཁོ་ཚེ་དེ་རོ་དེ་ཐོ་རེ་ཁོ་ཚེ་དེ། ཁྲུ་དང་དེ་ཚེ་དེ་ཤི། ཨ་དེ་སོ་དེ་རོ་དེ། ང་ད་མོ་ངོ་ད་མེད་ཡ། མོ་ངོ་ད་ད། ངོ་ཡ་སི་ད། འདི་རེད། ད་ར་ད། དེ་ས་དེ། དེ། གོ་དུ་མང་པོ་སྟོང་པ་སྟོང་ཉག་རེ་ཤི། སྟོང་པ་སྟོང་ཉག་རེ་ཤི་ག་སྟོང་པ་སྟོང་ཉག་རེ་འདུག་པས། མ་ཐོན་གི་སྟོང་པ་སྟོང་ཉག་རེ། དེ་རྒྱག་སེ་འདུག་འགྲོ། གང་ངར་འདུག་པས། གང་ངར་འདུག་དེ་ས་ཡ་ག་ཡི་ད་ཧ་ཅོ་ད་ཁོ་ཡི་ཞེ་ཞིང་ཅེ་སྐད་རོ་རྒྱ་ར། དེ་ས་བད་གང་ངར་འདུག་རྒྱབ་དེ་ས་ཡ་རེ། ད་ཧེ་གེ་ལོ་ཀལ་རེད་འདུག་ད་གེ། ཁོ་ལོ་ཀལ་རེད་འདུག་ད། ནང་ལོགས་གང་ང་འདུག་རྒྱབ་ལ་དེ་ས་ཡོད་ལ་ཟེར་ད་རྒྱབ་ལ་ལྟ་འོ་ད། དེ་མི་གཞན་པ་གི་ས་ཆ་ཡིན་ས་ད། ये लॉक है। उधर गेट लॉक है, आगे से जाना पड़ेगा। अरे यार। वो साइड से है आपका। बदल गया क्या? चेंज ཟེར་ལ། ཁྱོད་མར། Yes. I used to be a spiritual tour guide. Yeah. I used to hammer people up. But in a good way. ཨོ། སྟོང་པ་རེད། ཁོ་ཁོ་ཡ་ཅག་ཁ་ལ་ང་ཤ་ན། མི་གཉིས་ནང་ལོགས་ཡོད། གསུམ་ནང་ལོགས་ཡོད། ང་ཚོ་མི་གསུམ་བཞི་ལྔ། གསུམ་མ་ཤི་མི་འདུག་ཨོ། ད་དེ་མི་རྒྱག་ཟེར་ཐོན་ས། ད་ན་ར་ན་ནང་ལོགས། འདི་ས་མི་འདུག་མོག་མོག་གོ་ཐུག་པ། མོག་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 གཅིག་ཐུག་པ་གཅིག་མོག་མོག་གཉིས། གསུམ། མོག་མོག་བཞི། མོག་མོག་བཞི་བྱས་ར་ཐུག་པ། ང་ད་ཅོ་མེན་གཅིག་ཟེར། ཐུག་པ། ཐུག་པ་གཅིག་ཅོ་མེན་གཅིག་མོག་མོག་བཞི་ཐུག་པ་གཅིག་ཤ་ཡོད་ཡོད། ཤ་ཡོད་གཅིག་ང་ཟ་ཁང་ན་ཡོད། ཁྱེད་ཚོ་ག་བ་ལ་ཟ། འདི་རྒྱབ་ལོགས་ལ་རེད་ས་དང་རེད་ས་དང་། རྒྱབ་ལོགས་འདྲེས་མ་རེད་ད། ད་ཅི་ང་ཚོ་ཕུལ་རེད་ད། ནང་ལོགས་ཏིས་ཡིན་མོ་འདི་རེད། མོན་ལོབ་སང་ད་ལྟ་ཧོ་ལ་ལི་ར་ནི་པ་བོ་མ་རེད། It's mine. You know, like, ཁྱོད་གཉིས་ང་ཡིན། Oh, this is mine. So rather than going one place, they will reach out to Medify. མོག་མོག་ཊའིམ། མོག་མོག་ཊའིམ་རེད་ད། ད་ཆོ། མ་ཡ་ཁ་ཟེར་སང་། सस्ता गाइस। पूरा लाइक गाइस, ये प्लेटफॉर्म पूरा इन्होंने खाया है, तो ये पे करना। Mun Media House. Okay, wala team of those. It's a very cheap promotion, yeah. She usually charge our 5,000. ད་ངས་ཁ་ལག་རེ་རིང་གི་ཡ་ཕྱི་ལོགས་སྤྲད་པ་ཧ་ས། ཕྱི་ལོགས་སྤྲད་ད། ཡུ་ཊུབ་ཡིན་ཟེར་ད། ལ་གི་ལ་འོ་དེའོ། ལོ་སོ་དེའོ། ད་ངས་སྤྲད་ད་རེ་རིང་སྤྲད་ད་ཕྱི་ལོགས། Sponsored by Mun Media House. Mun Media House. Sponsor ད་རིང་དགོང་དག་ཁ་ལག་གི་སྤོན་སར་འདི་Mun Media House རེད་ག། Mun, Mun Media House. ཨ་ལེ་མོན། MOEN. ཁ་ལག་ཟ་གི་ཟ་བ་དེ་བ་རོ་དེ་ལ་དོ་གོ་རོ་བེ་ར་བེ། བེ་ར་བེ། དེ་དེ་མོ་ར་མོ་ཁ་ལག་མང་ཤོས་སང་མོ་ཉིད་ལ། ཁོ་ཚོ་གི་ལ་སི་བོར་ཟ། ཨ་ནི་མོན། བློ་བཟང་ཟ་ང་རེད་ད། བེ་ར་ཤོ་གེ། ཁྱོད་མིང་ག་རེད། ཕྱི་ལོགས་སིའུ་དེ་གི། གང་ང་འགྲོ་ར་བའི་རྒྱལ་ཇོ་བས། ད་དེ་མ་ཐོན་ནུ་ད་ག་རེ་ལ་བ་ད། དེ་མ་ཐོན་ནུ་ད། ད་ཝོག་ཅིག་འགྲོ་ར་ཨ་ནི། ཇ་འགྲོ་གི་བོ་རེད་ད་ཇ་འདོན་གི། ཨོ་ཁེ། कोई बात नहीं भाई, वॉक जाएंगे, वॉक। Content creator ཡིན་ལ་བར་ད། ཡིན་ན་བ་ལ་བར་ཀྱ་ཀོན་ཊེན་ཊི་ཀྲི་ཨེ་ཊར་ཡིན་ལ་བར་ད། སང་ཉིན་ནས་རང་གི་འགྲོ་ཡིན་ལ། ཁོ་ཆུང་གི་བག་ཆགས་དེ་སྟོན་གྱི་འདུག་ད། ཁོ་རང་གི་བག་ཆགས་ཡོད་ར་ད། ད་རིང་ཁོ་ཡི་འགྲེལ་བཤད་ག་ས་རྒྱག་སོང་ཞོགས་ཀས། ཁོ་ཡི་བག་ཆགས་ད་ར་རེད་ཤི་ད། རྡོ་རྗེ། རྡོ་རྗེ། དེ་ཚང་མ་ངོས་འཛིན་བྱེད་དགོས་རེད་ལ་ཤི་ད། ངོས་འཛིན་བྱས་ན། དེ་ཚང་མ་ལྟ་བར་ད་ཁོས། ཆོབ་རེད་ད་གའི་སི། ཆོབ་ནི་ཆོབ་འགྲོ་བྱ་མ་བྱས། ཆོབ་རེད་ད་གའི་སི། ཡིན་པ་ར་ཡར་ད་རིང་ཁོ་ན་དེ་ཆ་ཡིན་པ་ར། ཡིན་པ་ན་ཡིན་པ་ར་ཡར། ཡིན་པ་ར། ར་ས་ད། ཡང་རྣམ་འགྱུར་སྟོན་གི་ད་ཐོན་གོ་རེད་ཡང་། ཡང་རང་གི་ཨེག་ཊིབ་ཨེག་ཊིབ་བྱས་ཤག་དེ་ལ་བོད་པ་ཅིག་མར་ཀེ་ཊི་ཞིག་ལ་བཟོ་གི་ཏག་འགྲོ་དེ་ཡ། ཨ་ནི་ལའོ། ཇ་མོག་གཉིས། མོག་གཉིས། ཇ་ལ་ཡོད་ཇ། ཇ་ཀབ་གཉིས། ཇ་ཀབ་གཅིག་ལ་ཡོད་ཨེ་འདི་ག་སི་མ། ད་ཁྲིད་དུ་ད་དེ་མ། This is Tibetan market. ད་ཁྲིད་དུ་ད། ཆོ་ར་མ། བོད་པའི་ད་ཅི། ད་ག་ལེ་ག་ལེ་ཧུམ་པ་རྒྱག་གི་དེ་ཚར། ག་ལེ་ག་ལེ་འགྲོ་མ་རེད། ཤ་རོ་སྤྲད་ན་ནམ་བར་མ་སྐད་ར་ཤོད་གི། དེ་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 མ་དེ་དེ་མ་དེ་ཡག་པོ་འདུག་ཡག་པོ་འདུག Sorry, sorry. Okay, ཚོང་བ་དེ་ལ། Tibetan market. Guys, དོ་ཇོ་དེ་ལ་སབ་སི་ཀ་རའི་བར་ཐུག་ད་ཚོང་ནས་རེད། ཞེ་ཐབས་དེ་ད་སོབ་སོབ་བྱས་ནས། ཀྱུ་དེ་སབ་སི་ཀ་རའི་བར་ཐུག་ར་ཨ་ནི། ཁོ་རང་ཚོ་ཚོང་ཕར་འདུག་ཡིན་ནའི་མིང་མ་སྟོན་ལ་སྟ་ཡ། ཨ་ནི་ད་ཁྱེད་བྱས་མ་ར་ད་མིང་སྟོན་མ་སྟོན་ལ་ན་ང་ཁྱེད་བྱས་མ་ར། གདོང་པ་མ་སྟོན་ལ་ན་ང་ཁྱེད་བྱས་མ་ར། ཡིན་ནའི་དཔེ་དགའ་སོ། ཨ་ནི་ཚོང་ང་ཡོད་གི་འདི། Thank you so much, okay? And continue support, continue ར་ད་ས་སོབ་སོབ་བྱས། རེད་རེད། པར་རྒྱག་མི་ལ་སྟོན་གི་ར་མི་ལྔ་ཡི་ར། ཨ་ཉོ་ག་ལི་ར། རེད་མ་ར་ཅག་ཐུགས་རྗེ་ཨ་ཅག་ཐུགས་རྗེ། ཨ་རེད། ཁོ་ར་ཕུལ་བྱུང་རེད། ངོ་དྲང་ངེ། ཁོ་ར་མིང་ཕུལ་བྱུང་རེད། ཁོ་ཉོག་རེད། ག་རེ་གོ། མིང་ག་རེ་གོ། མིང་ཡོད་མ་རེད། སྟོན་ཚེ། ལོ་འདེ་ལོ་འདེ་ཨ་ལེ། ཁོ་ར་ཕུལ་བྱུང་རེད། ཁོ་རང་ཕུལ་བྱུང་རེད། ཨ་ལེ་ཡག་པོ་དཔེ་ཁྲིད་ཀྱི། དཔེ་ཡག་པོ་ཁྲིད། Nomad Tees, Nomad Tees. Instagram. Nomad Tees. Nomad Tees. Direct dot ཡོད་མ་ར། ཡོད་མ་ཡོད། ཨ་ལེ་ལོས་ལོས། Nomad Tees. Follow for more. དེ་རེད་ཉན་ན་ཕོ་ལོ་བྱེད་པ་ཞིག་དེ་ཚའོ་ཁྲིད་དེ་ཡག་པོ་ཁྲིད་ཤག་དྲང་པོ་ཤོད། སྙིང་རྗེ་མོ་འདུག་དང་དྲང་པོ་ཤོད། དཔེ་ཡག་པོ་ཁྲིད་ཤག་ན་ཡག་པོ། རོ་ཐུགས་རྗེ་ཆེ་པའོ། ང་ས་ཧོ་དེ་སྟབས་ད། སྒོར་མོ་100་ག་འདྲ་ལ་ང་གོ་སོང་། ས་ད། ཇོ་བོ་མ་རེད་དེ་ཞུ་ད་ད་ཇོ་བོ་ཉམས་ཆ་ད་གི་དེ། ད་དེ་ཞུ། ག་ལེ་ག་ལེ། 10 kilometers per hour་ལ་འགྲོ་ཡོད་ད་ད་ཞོགས་ལོ་ཞིག་བུ་ཆུང་གི་རི་ཀུ་ཨེ་སི་བྱེད་ས། ད་འགྲོ་ལ་ས། ལེ་གོ་ལེ་མ་ཧོང་མི་འདུག་ཡོ། ཡིན་ནས་འགྲོ་དེ་བར་ད། སྒོར་མོ་100་ང་ཡོད་ས། ཨ་ནི་དེ་ཞིག་གི་པ། ད་བན་རེད་འགྲོ་བ་ཡ་ཨེག་སེ་ཀེན་ཅ་ལོ། བན་རེད། आपको पता था। ད་ག་ས། ལེག་ལེ་ས། ཡིན་ནས་སྒོ་རྒྱག་ས་ཤི། སྒོ་རྒྱག་ས་ཤི་སྒོ་རྒྱག་ས་ཤི།